རྒྱ་ནག་གི་དབང་འོག་ཏུ་ཡོད་པའི་ནང་སོག་གི་སློབ་གྲྭ་ཆུང་བ་དང་འབྲིང་བའི་སློབ་ཚན་ཁག་རྒྱ་ཡིག་དང་རྒྱ་སྐད་ཀྱི་ཐོག་ནས་གཙོ་བོར་སློབ་ཁྲིད་བྱེད་རྒྱུའི་རྒྱ་ནག་གཞུང་གི་ཤེས་ཡོན་གྱི་སྲིད་བྱུས་ཤིག་ལ། སོག་པོའི་མི་མང་ཚོས་ཁོང་ཁྲོ་ཆེན་པོའི་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པ་དང་། དེ་ནི་ད་བར་དུ་ནང་སོག་གི་ནང་དུ་བྱུང་བའི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་ཤོས་ཤིག་ཏུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་ད་ལོའི་སྤྱི་ཟླ་9་པ་ནས་བཟུང་སྟེ་ནང་སོག་གི་སློབ་གྲྭ་ཆུང་བ་དང་འབྲིང་བའི་ནང་སྐད་ཡིག་དང་ཆབ་སྲིད་དང་ལོ་རྒྱུས་དང་རྩོམ་རིག་སོགས་ཀྱི་སློབ་ཚན་ཁག་རྒྱ་སྐད་དང་རྒྱ་ཡིག་གཅིག་པུའི་ཐོག་ནས་ཁྲིད་རྒྱུའི་སྲིད་བྱུས་ཤིག་གཏན་འབེབས་བྱས་ཡོད་པས། དེར་སོག་པོའི་མང་ཚོགས་ཚོས་ཁོང་ཁྲོ་ཆེན་པོས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། སོག་པོའི་སྐད་ཀྱི་དྲ་རྒྱའི་ཐོག་ལ་ཡང་དེའི་ཐད་ལ་གླེང་སློང་ཤུགས་ཆེ་བྱས་པའི་རྐྱེན་གྱིས། སོག་སྐད་ཀྱི་དྲ་རྒྱ་ཆེ་ཤོས་ཤིག་ཀྱང་རྒྱ་ནག་གཞུང་ནས་སྒོ་བརྒྱབ་ཡོད་པ་དང་། ཡང་གཟའ་ཉི་མའི་ཉིན་མོ་རྒྱལ་ས་ཨོ་ལན་པཱ་ཏོར་ཚུད་པའི་གྲོང་ཁྱེར་ཆེ་ཁག་གི་ནང་དུ་སོག་པོའི་མི་མང་ཁྲི་ཚོ་ཁ་ཤས་ཀྱིས་ངོ་རྒོལ་ལས་འགུལ་འདྲ་མིན་གྱི་ཐོག་ནས་རྒྱ་ནག་གཞུང་གི་སློབ་གསོའི་སྲིད་བྱུས་དེ་ཕྱིར་འཐེན་དགོས་པའི་སྐད་འབོད་བྱས་ཡོད་པ་རེད། ཡང་གཟའ་ཉི་མའི་ཉིན་མོ་ཨུ་རུ་མུ་ཇི་གི་ཕྱི་འབྲེལ་ལས་ཁུངས་ཤིག་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཚོས། སོག་སྐད་ནི་ང་ཚོའི་ཕ་སྐད་དང་སོག་ཡུལ་ནི་ང་ཚོའི་ཕ་ཡུལ་ཞེས་པའི་འབོད་ཚིག་ཤུགས་ཆེ་སྒྲོག་ཡོད་པ་རེད། བོད་དང་འདྲ་བར་རྒྱ་ནག་གཞུང་གིས་ནང་སོག་ཞེས་འབོད་པའི་སོག་པོའི་མི་རིགས་ཀྱི་ས་ཁུལ་ཁག་གི་ནང་དུ་རྒྱ་ནག་མི་རིགས་ཁྱོན་ཆེ་གནས་སྤོས་བྱེད་དུ་བཅུག་པའི་རྐྱེན་གྱིས། སོག་པོ་ཚོ་ནི་རང་ཡུལ་དུ་གྲངས་ཉུང་མི་རིགས་ཤིག་ཏུ་གྱུར་ཡོད་པ་རེད།